མོའི་འདི་ཡིན་བ། ཨ་ལས། དེ་གི། ཨོ་ཧོ། ཨ་མོ་ཀྱེ་ཡེ་ཙི་ཀུ་ཀྱེ་ཤི། ཨན་ཅུ། ཅི་ཅི་ད་འདི་རི་ཀེག་འདི་ག་རེ་ལ་འདི་ཅི་ད་འདི་ནི་ཡག་པོ་ཐིག་ད་ཅི་འདི་རི་ཡན་འདི་སར། ད་ང་གི་སྤུན་ཀྱག་བུ་མོ་གི་ཨ་ནི་བུ་མོ་གི་བུ་མོ་གི་ཨ་ནི་སྐྱེས་སྐར་ལ་ཨ་ནི་འདི་ད་རི་ཀེག་ཅི་ཅི་བྱས་ཡིན་པ། བར་ཌེ་རོ། བར་ཌེ་བྱས་ཧོ། ད་ཨ་ནི་ང་ཚོ་ད་ལྟ་འདི་ཀེག་འདི་མར་ཀེཊ་ལ་ཁྱེར་བྱས། ཨ་ནི་ང་ཚོའི་གི་མར་ཀེཊ་གི་ཨ་ནི་ཚོགས་པ་གི་ཨ་ནི་ཚན་པ་24ཡོད་ར། ཁོང་ཚོ་དང་རྒྱལ་བ་རིན་པོ་ཆེ། གོམ་ཆུ་ཆུ། རྒྱལ་བ་རིན་པོ་ཆེ་སྐུ་པར་ལ་ཅིག་བྱས། དེ་ནས་ཚན་པ་24ལ་ཨ་ནི་འདི་རེད་པ་སྐུ་ཡ་ཡིན། ཁོང་གི་སྐྱེས་སྐར་ཆེད་དུ་ལ། འདི་ཚར་ཧོ་ཏེལ་རེ་བཏང་ཚེ་ཨ་ནི། སྐྱོ་བོ་ཟེར་ལ། འདི་ཚར་ནས་ཨ་ནི་ལུང་པ་སྐྱོ་བོ་རྒྱལ་བོ་དང་འགྲོ་ར། ཅོ་ཅོ་གི། ཨོ་ཡ། ཨ་ནི་ང་ཚོ་ཅོ་ཅོ་གི་སྤུན་ཀྱག་བུ་མོ་གི། བུ་མོ། བུ་མོ་གི་ཨ་ནི་བར་ཌེ་རེད་ཤི་རོ། ཨ་འདི་ཕྱིར་འདི་བུ་མོ་ཡི་བུ་མོ་རོ། ལགས་སོ། ད་ང་ཚོ་མ་ཀེག་ཁྱེར་འགྲོ་གི། Merry Christmas. འདུག་སེ། ཨ་ནི་ཁོ་རང་ཚོ་དེ་ཤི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 ་ལ་ཡིན་པ་དེ། ཡ་ད་དུས་སུ་ཀེག་ཁྱེར་ནས་ང་ཚོ་མར་ཀེཊ་འགྲོ་གི་ཡོད། ཁོང་ཚོ་ད་སངས་རྒྱས་དེའི་བཀའ་དྲིན་ལ་ད་ང་ཚོ་དེ་འདྲའི་སྐྱིད་པོ་རེད། ཁོང་བཀའ་དྲིན་རེད། བུ་མོ་གི་བསྟན་འཛིན་དབྱངས་ཅན། ཨ་ལི་ཏར། ཡ་ད་ནི། ད་དེ་རིང་ལ་ངའི་བུ་མོ་གི་བསྟན་འཛིན་དབྱངས་ཅན་གྱི་ནི་སྐྱེས་ཚེས་ལ་ནི། ད་མི་ཁྱེད་ཚོའི་གཡང་འཛོམས་ཀྱི་དེ་ཨ་མའི་གི་རྨོ་མོ་གི་དེ་ཀེག་དེ་བཟོས་ལ་སོང་། དེ་དེ་ཞོར་ད་ངའི་སྤོ་བོ་ཡིན་ཙང་ནི་ངས་གི་དེ་དེ་བྱས་ཡིན། ད་དེ་ང་ཚོ་ཁྲོམ་ས་ལ་ནི་ཚན་པ་24ལ་ནི་ད་ད་ག་རྟེན་འབྲེལ་རྩ་བ་འདྲ་བྱས་ནས་འདི་འདྲ་སེ་ཀེག་ཅིག་དང་ནི་རྔན་པ་ཞིག་གྲ་སྒྲིག་བྱས་ཡོད། ཐུགས་རྗེ་གནང་ལགས། ད་ཀེག་ཡིན་ན་ལོ། ཡ། ཨ་དེ། ཅེ་ད་ཅི་ཅི། འདི་འདུག་འདི་འདུག་ས་ལོ་འདི། སྐུ་པར་རེ། མར་མར་ཅི་ལོ། དུས་ཅི་དེ། ས་ལོ་ཆིག་ཐུབ་ར་སྐུ་པར་ལ་ཕར་བཏང་ཆོག་སྐུ་པར་ཆིག་ཐུབ་དང་པོ་དང་ད། ཡ་ད་ཅི་ཅི་འདུག་ཨོ་ཁེ། ད་ཅིག་ཅི། ཧང་ཚུ་ཅི། ད་ཅི་ལྷ་ཁང་ན་ཅི་ལོས་དང་ཅི་ཅི་མ་རེད། ལྷ་ལྷ་རེད་ཅི་ཅི་ཁ་ན་དང་ཅི་ཅི་ཅི་ལོས། ཅི་ཅི་ཅི་དང་ཅི་ཅི་ཅི་མི་འདྲ་ཀ་ཁ་ད། ཨ་འདི་སེ་འདི་རྗེས་ལ་ང་ཚོ་ཁྲོམ་ས་མི་ཚང་རེ་རེ་དེ་ཅོ་ཅོ་གི་མ་དུ་ལི་ག་རྔན་པ་ཉོས་ཤག་ཅིག་འདི་ལོ་ད་ཡོད་གང་ན་རེད། ཨ་རྔན་པ་སྤྲོ། ཅི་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 ར། མོལ་ཏེ་འདུག་ཁོལ་ཏེ་འདུག་ཁོ་གང་ཏེ་གི་མེད། ཨ་མ་ཨ་ཅག་ཨ་ཅག་མི་འདུག་ཨ་ཅག་དེ་ན་ལ་ཨ་ཅག་སྤྲད་ལ། अरे बाप रे। ཨ་ཅག་སྐྱིད་པོ་སྤྲད་དང་ཨ་ཅག་སྐྱིད་པོ། ཨ་ཅག་སྐྱིད་པོ་འགྲེལ་བཤད་རྒྱག་དང་ག་རེ་སུ་ཡིན་མིན་ལ། དེ་མ་འགྲོ། མ་ཤོད་དུ། དུ་ཤོད་ཨ་རེ་རེ་ཀོ་སིང་། དེ་འགྲེལ་བཤད་དེ་བར་དེ་དེ། ཧ་གོ་ར་ཅི། འགྲེལ་བཤད་རྒྱག་མ་ར། ཨ་དེ། ཨ་དེ་སྒྲོལ་མའི་ལན་དང་ཅི། ངའི་སྤུན་ཀྱག་བུ་མོ་གི་བུ་མོ་གི་བར་ཌེ། བར་ཌེ། ཨ་འདི། ད་དེ་ཅིག་ཨ་ཅེ་གདོང་ལ་ཅིག་གདོང་ལ་ཧ་གོ་ཅིང་ཨ་ཅེ་ཧང་ཐག་གོ་མ། ངའི་སྤུན་ཀྱག་བུ་མོ་གི་བུ་མོ་ལ་བུ་མོ་སྐྱེས་པའི་གི་དེ་སྐྱེས་ནས་བར་ཌེ། སྐྱེས་ཚེས་ཟེར་དེ་ཡིན་ན་ད་ག་སྟོང་པ་མེད། དེ་ངས་ཁྱོད། དེ་ཨ་དེ་སྒྲོལ་མ་ལ་བཏང་བ་ན། སྒྲོལ་མ་འགྲེལ་བཤད་རྒྱག་ན། དེ་སྒྲོལ་མ་འགྲེལ་བཤད་ཡག་པོ་ཡིན། སྒྲོལ་མ་དེ་ཁ་སང་ངའི་གི་སྤུན་ཀྱག་བུ་མོ་ཡོད་རོ། ཡ་དེ་གི་བུ་མོ་ལ་བུ་མོ་སྐྱེས། ལོ་2་ཡོད་པ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་ཉི་མ་ལ་འགྲེལ་བཤད་རྒྱག་རྒྱུ་ད། ཅོ་ཅོ་དེ་ལས་ཚེ་ལྷ་མོའི་བུ་མོ་ཡོད་པ། ཨ་ལས། དེ་གི་བུ་མོ་དེ་འདྲ་སྐྱེས་ལོ་2་པ་རེད་པ། ཨོ། དེ་ཞིག་རྔན་པ་བཏང་། ཨོ་ཟོ། ཨོ་ཐུགས་རྗེ། ཡ་འདུག་བྱས་ད། ད་དེ་ཨ་ཅག་ཨ་ཅག་འགྲེལ་བཤད་བྱས་དེ་ཨ་ཅག་སུ་རེད། ད་ཨ་ཅག་མཛེས་མ་ཤོས་ཤིག་ཏུ། ངའི་གི་དེ་སྤུན་ཀྱག་བུ་མོའི་གི་བུ་མོ་ལ་བུ་མོ་སྐྱེས། ཨ་ལས་ཨ། མོ་ལོ་2་པའི་གི་བར་ཌེ། ཨ། ལགས་སོ། དེ་བྱས་ན། ཨ་འདི་སྤྲད་དབང་མོ་ལ། ཨོ་དེ་སྤྲད་ཀྱི་རེད། དབང་མོ་མི་འདུག་ཨ་ཅག་དབང་མོ། ང་ལ་ཨ་ཅག་དབང་མོ་ཆེ་ལ། ये वाला पीस मिलेगा भी नहीं। डबल एक्सएल है। ये वाला ना, ये वाला डबल एक्सएल है। དེ་བྱས་ད་ཨ་ནི་ཨ་ཅག་པ་སངས། ད་དེ། ཨ་ཅག་པ་སངས་འགྲེལ་བཤད་བྱས་ཟེར་ད་དར་རྒྱས་ཡིན་ནི། ཅིག་ངའི་སྤུན་ཀྱག་བུ་མོ་ཡོད་པ། འོ་འདི་གི་བུ་མོ་ལ་བུ་མོ་སྐྱེས་ནས་ལོ་2་པའི་གི། ད་རའིཊ་ཧེན་ཌི་དེ། མེན་བོ་ཌི་གཱཌ་རྒྱབ་ལངས་ཏེ། ཀེག་བཙོས་ཡིན་པ་དར་རྒྱས་ཤོད་ལས་ཁོ་ཚོ་ཕར་རྩེད་མོ་དགོངས་ཤག་ཡིན་ན་ཕར་བཀྱག་ཡིན། ཨོ། ཁྱེད་རང་བྱུང་མ་སོང་ཡིན། ཨེ་ཅིག་ཆུང་ཆུང་དང་རང་ཡག་པར་མི་འདུག་རེད་ད་དེ། མི་འགྱུར་བ་ག་མི་འགྱུར་བ་ག་མི་འགྱུར་བ་ཆེ་བ་ག་ཨ་ཅག་བུ་ཁྲིད། བུ་ཁྲིད། ངའི་སྤུན་ཀྱག་བུ་མོ་གི་བུ་མོ་ཡོད་རོ། ཀྱེ་སྒྲོལ་མ། དེ་གི་བུ་མོ་བུ་མོ་སྐྱེས་ཀྱི། ལོ། ཨོ་ཐུགས་རྗེ་ཆེ། ཨ་འདི་བློ་བཟང་བྱམས་པ། བྱམས་པ་ཁྲོམ་ས། པོ་ཇི་པའི་པོ་ཇི་པའི། ཨ་ནི་འདུག་བྱས། དེ་ཚང་མ་སླེབས་དང་། ད་དེ་ཨ་ཆུ་གི་དོ། ཨ་ར། དེ་ཅི་ཅི་ངའི་གི་སྤུན་ཀྱག་བུ་མོའི་གི་བུ་མོ་སྐྱེས་རོ། ཨ་ལོ། ལོ་2་པ། བར་ཌེ། ཆེ་དང་ཚེ་རིང་། ཨ་ནི་ཡིན་དེ། ཇོ་ཁང་རྣམ་རྒྱལ། ཨོ་ཐུགས་རྗེ་ཆེ་གནང་། དེ་ད་དེ་ཞིག་ཏོ། འདི་མི་འདུག་སྦྱིན་བདག་ཆུ་ཆུ་གང་ཨ་ཅག་ཏི་ཤ་ནི་ཅི་ཏི་ཤ་ནི་ཏི། ཆུ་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 འདི་དང་། ཨ་འདི་མེན་འདི། ཧ་གོ་ཡི་ཏི་ཤ་འདི། ཨ་ནི་མེན་འདི་ཐུགས་རྗེ་གནང་། མེན་འདི་སྤུན་ཀྱག་བུ་མོའི་བུ་མོ་ལ་བུ་མོ་འདི། འདི་ལ། དེ་དང་དེ། ཨ་ཅག་ཨ་ཅག་འགྲེལ་བཤད་བྱས་དེ་དང་། ཚང་མ་ཚང་མ་འགྲེལ་བཤད། དེ། ཨ་ཅག་ཕུར་བུ། ཨ་ཅག་ཕུར་བུ་ལ། ལང་ཤོད་ད་ཡིན་ཧ་ད། ཕུར་བུ་ལ་ཐུགས་རྗེ་གནང་དེ། སྤུན་ཀྱག་བུ་མོ་གི་ལ་བུ་མོ་སྐྱེས་ཡོད་དེ། ཨོ་ཡ་ཡ་ལོ་ལོ་ཐུགས་རྗེ་གནང་། བར་ཌེ། འདི། ཆུ་ཆུ་ལྷག་པ། ཆུ་ཆུ་ཕུར་བུ། ཆུ་ཆུ་ལྷག་པ། ཆུ་ཆུ་ཕུར་བུ་ལ། ངའི་བུ་མོ་སྤུན་ཀྱག་བུ་མོ་ལ་བུ་མོ་ཡོད་ལ་བུ་མོ་སྐྱེས་པའི་ལོ་2་པ། ཨོ་ཐུགས་རྗེ་གནང་། དེ་ནས་ཐུབ་བསྟན། འདི་ཚོ་ཡ་ཕག་ཁྲོད་དེ། ཨ་ལས་ལོ། ཆུ་ཆུ་ངའི་སྤུན་ཀྱག་ཡོད་རོ། ཨ་ལས་ལོ། དེའི་ལ་བུ་མོ་ལ་བུ་མོ་སྐྱེས། ཨ་ལས་ལོ། ཨ་ལས་ར་ཧུལ། ཨ་ལས། མེ་ཏོག་ཨ་དེ་ཨ་སོ་ན། ཨ་ཅག་པ་སངས་ཤེས་པ། ཨ་ཅག་པ་སངས་ཁོ་ཚོ་བི་ཟི་ཤེས། ཨ་ཅག་པ་སངས་དེ། སྤུན་ཀྱག་བུ་མོ་ལ་བུ་མོ་སྐྱེས་ནས་བུ་མོ་བུ་མོ་ལོ་2་པ། ང་འུ་རུ་པུར་གྱིམ་ཤེས་དེ། པལ་དེ་དེ་དེ་བཀྲ་ཤིས་བཀྲ་ཤིས། རེད། ད་དེ་ཡང་ཆུ་ཁྲོམ་སར་ད་དེ་གང་འདུག་དེ་དེ། ཨོ་ཅེ་ཞིག་འདུག་ངའི་སྤུན་ཀྱག་བུ་མོ་ལ་བུ་མོ་ཅིག་ལོ་2་པ་པར་བར་ཌེ་བཏང་། ཆུང་ཆུང་ང་ཚོ་དར་མ་མི་མང་ལ་ད་ཅིག་སྟོང་པ་མེན་ཚོད་ཅིག་གང་ཡིན་དེ་བྱུང་སོང་ད། ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ། དཔེ་ཡག་པོ་བྱུང་སོང་། ད་ང་ཚོ་གོ་འདྲ་རེད། དེའི་རྗེས་ལ་ང་ཚོ་ཅ་ལག་བཀྲམ་ག་འགྲོ་ཡིན། ད་དེའི་རྗེས་ཅ་ལག་རྒྱ་གར་འདི་ནི་མ་རྒྱ་གར་བ་སྟི་སྐྱོ་བོ་ཅིག་ཡོད་རེད། དེ་ལ་འགྲོ་བྱས་དུག་ལོག་བཀྲམ་ག་འགྲོ་ཡིན། ལགས་སོ། མ་རེད་ཅོ། ལགས་སོ། ད་རྒྱུ་རུ་ཁོང་ཚོས་ད་དེ་རིང་ཤོད་ཤོད་བབ། आप यहीं पर रुको। ད་ཕ་ཆུ་ལེན་ན་དེ་འགྲོ། ད་ཕ་ཆུ་ལེན་དེ་སྐྱོ་བོ་འགྲོ་དེ་འགྲོ། འདི་ཨེ་རི་ཡ་ཚང་མ་སྐོར་ར་ཡས་རྒྱན་ཉོ་བཏང་ཚོད། ང་དན་པ་ཚོང་རྒྱན་ཕན་ཆད་ལོ་20་སུ་འགྲོ་གོ་དན་པ་ལེན་ར། སྔོན་མ་དུས་ཚོད་ཅིག་ད་དེ་རིང་ཙམ་དུ་ཚོང་རྒྱག་ལས་སླ་འགྲོ་ར། ད་ག་རེ་ཕིག་སི་བྱས་ཁྲོམ་ས་ལ་དཔེར་ན་ཅ་ལག་བཙོང་དེ་བར་སྔོན་མ་དུས་ཚོད་ཅིག་ལ་ཕིག་སི་མི་འདུག་བར་གེ་ནིང་སྐབས་སུ་ར། ཨ་ནི་སྐོར་སྐོར་འགྲོ་གི་རེད་ད་ཕིག་སི། སྤྱི་ཟླ་དང་པོ་འདུག་སླེབས་ར། ཨ་ནི་སྐོར་སྐོར་རྒྱག་སྐོར་སྐོར་འགྲོ་ཡ་ཁོ་ཚོ་ལག་པར་འཁྱེར་ནས། འདི་སྐབས་སུ་དེ་ཨེ་རི་ཡ་ཚང་མ་འགྲོ་ཉེ། འདི་སྟེ་ཅ་ལག་འདི་འཁྱེར་འགྲོ་ཉི་མ་ཡིན། ད་དེ་རིང་ང་ཚོ་དགེ་བ་བཏང་འགྲོ་གི་རེད་ད། རྒྱ་གར་སྐྱོ་བོ་ཚོ་ལ། རྒྱ་གར་སྐྱོ་བོ་དེ་ལ་ད་སྤུ་གུ་མང་པོ་རེད། སྤུ་གུ་ཡོད་མཁན་མང་པོ་རེད། ཁྱེད་ཚོ་སྐོར་སྐོར་ཅ་ལག་བཙོང་གི་རེད་བསམ་ཡོད་ད། अरे, स्वेटर है, स्वेटर है, बच्चा आपका? बच्चा है? दिखाइए। वो तो पूछ रहा है। देना नहीं, देना है। तो दीजिए ना, हाँ, बच्चा। बच्चा है। बच्चा है? हाँ। ठीक है। बच्चा है। बच्चा का है, देंगे हम, बेचना नहीं है। चार बच्चे हैं। ठीक है। इसको जो मत दे, हम लोग रुक, बच्चा ले आओ। बच्चा यहाँ पर लगाओ पहले। कितना बच्चा? ए, बच्चा का बुला ला, सारथी। बच्चा को यहाँ लगाओ। अभी ना खोलना रहा। हाँ, अभी यहाँ बच्चा पूरा लाइन करके रखो, हाँ, लाइन फिर हम करके देंगे, ठीक है? ठीक, ठीक। जल्दी तीनों को बुला के ला। ए, जोया। छोटा वाला, बड़ा बच्चा नहीं है, हाँ? ཡ་ཡ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ། ཨོ། ད་ལྟ་ང་རང་ཚོ་རོགས་པ་ཧ་ཁྲི་ལེ་གི་སྤུན་ཀྱག་ད་ལྟ་ཁེ་ན་ཌ་ལ་བཞུགས་མཁན་ཅིག་ཨ་ནི། བུ་མོ། སྤུན་ཀྱག་ཧ་ཁྲི་ལེ་སྤུན་ཀྱག་གི་བུ་མོ་གི་སྤུ་གུ་བར་ཌེ་ཞིག་བ། འོ་དེ་བར་ཌེ་བཏང་ཡ་དེ་རིང་། ཁྲོམ་ས་ལ་བར་ཌེ་བཏང་དགོས་རེད། ཨ་ནི་ཆ་ལ་དེར་ད་ལྟ་རྒྱ་གར་སྐྱོ་བོ་ཚོ་ལ་ནི། དུག་ལོག་བཀྲམ་པ་ལས་བྱེད། अरे वाह। नमस्ते, ठीक है। ठीक है, लेकिन काम करना नहीं। साथी, नमस्कार। हाँ, दादू। अरे, सुनिए ना, हमने लिए ना, हमने लिए ना, बूढ़ी सूढ़ी के लिए ना। लिया ना, लिया, लिया। हाँ, तो हमरो दे दीजिए। दे दो, दे दो। बच्चा का। दे देना। एक और होगा, एक और। एक और होगा, लाइन करो। तीनों को रहने देना, छोड़ा के तीनों का। वो बच्चा लाइन करो, बच्चा, खाली बच्चा लाइन करो। རོགས་པ་དེ་རིང་ལྷ་བ་ཆེ་ཆེ་ལ་རེད། ཕོ་ཊོ་ཁྱེར་ཨ་དེ་ག་ཨ་རེ། टोपी पहन लो। फोटो खींचे थे। फोटो खींचे थे। हाँ, खींचे साथी। फोटो खींचते नहीं। हटो, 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 हटो ना, फोटो। हटो। ཁ་པར། ད་ཚང་མ་དེ་རེད། ཅོ་ཅོ། ཅོ་ཅོ་དེ་སྤུ་གུ་ནད་པ་རེད་ཟེར་ཅིག་སྤུ་གུ་ནད་པ་དེ་གཅིག་སྤྲད་དང་། ནད་པ་དེ་གཅིག་སྤྲད་དང་། ནད་པ་དེ་ལ་བུ་མོ་ལབ་ཀྱི་ན། ནད་པ་ཟེར་གྱི། इसको ले जाओ। སྐར་མ་5་འགོར་མ་ལབ་ས་འགོར། སྒོར་མོ་གཉིས་རིན་པོ་ཆེ། बच्चा लोग को दीजिए, बच्चा लोग को। बाप रे। बाप रे, ཚང་མ་ལ། मिल गया, मिल गया ना? ठीक है, ठीक है, बढ़िया, बढ़िया। वहाँ दे दो, वहाँ दे दो। अरे बाप। चलो, चलो, खोल दे, चलो, खोलो। གཅིག་ཁོལ་དེ་དང་ཨ་ཁོ་མེ་ན། ཁོལ་ཅི་དེ་དང་ཁོལ་ཁོལ་དེ། ཁོལ་ཅི་དེ་ཁོལ། ཨ་ཡོ་बाप रे། ཡག་པོ་ཞིག་སྤྲད་འོ་ཐོབ་ར་མི་འདུག་འདི་ཚང་མ་བར་ཐོན་འདུག इसको, इसको तुमको। नहीं चाहिए। नहीं ले रहा। नहीं ले रहा, नहीं। उसको दे रहा, उसको। वो नहीं ले रहा क्या? नहीं। उसको दे रहा। ए, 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 तेरी। ये इसको ले। ये बाहर, बाहर। जा, जा, जा। इसको ले चोरी हो जाएगा। རྐང་མ་ནེ་བ་གི་ཅིག་མ་རྒྱ་འགྲོ་དེ། ཅིག་སྤྲད་རྒྱུ་དེ་ཁྱི་འགྲོ་མི་འདུག་ཅ་ལག་དེ་ལ་རོ་ལྷོད་ལྷོད་སྤྲད་འོ་བསམ་ན་ཁོ་ཚོ་སྐོར་ཚང་མ་འོ་ཐེན་ནས་གང་ཞིག་སྒྲིག་འཛུགས་བྱས་མིན། འཐེན་ཤོག་འོར་རྒྱ་ནས་སྐར་མ་ལྔ་ལ་ལག་ཐོག་རྫོགས། अब कल लेकर आए, ठीक है? आज कहाँ है? है तो दिया। दिया है ना? हाँ, ये जो। हाँ, जी। कितने दिन चीटे सदांगे ले। हटो, हटो, हटो। ཡ་ཡ། མ་རེད་ད། ཨོ་ཏེ། འགྲོ་འགྲོ། ཚང་མ་ཐེ། ཚང་ཀ་བར་བ་བར། ལྷོད་ལྷོད་ཕྱིན་སྤྲད་བསམ་ཚོ་ལན་འདྲིན། མི་འདོད་ཚང་མ་བདེ་རུ་ཕྱིན་ཚང་ཚང་བར་ཐད་ཀྱི་བ་བར། कैसे? यही ना है मेन गरीब का। एक हफ्ता दीजिएगा साथी। वोट लग रहा है। हाँ, जाना क्या? हाँ, नहीं मिला तो हम जाना क्या? उधर, उधर, आराम से। चल भाई। जाइए साथी, जाइए। ये। गिर गया, बाबू। अरे साला, मुझे སང་ག་དོ་འགྲིག་ཨ། खत्म हो गया, खत्म हो गया। बाप रे। ག་ནས་ཅི་ཅི་དངོས་གནས་སྐྱོ་དོ་དེ་ན། ད་ཡིན་ནི་སྒྲིག་འཛུགས་ཞེ་དྲག་མི་འདུག་ཁོང་ཚོ་ལ། ལྷོད་ལྷོད་བྱས་ནས་སྤྲད་དགོས་བསམ་སོང་། ང་ཚོ་རེ་རེ་བྱས་ལན་འགྲིག་ནས་བཞག་ཕྱིན། ང་ཅི་ཚང་མ་འོར་ཏེ་རོགས་བྱོས། ད་ཁོ་རང་ཚོ་ཡག་པོ་བྱུང་། དངོས་གནས་ཀྱི་ཁྲིས་མཱས་ཀྱི་གིཕ་ཡག་པོ་ཆགས་སོང་། མོ་དེ་ཡག་ཤོས་ར། མོ་དེ་ལ།